ད་དེ་རིང་གཞན་དག་ཞུ་ཡ་གང་མེད། གང་ལྟར་ད་བོད་ཀྱི་གཟུགས་ཅན་མི་ལྟ་ཅི་སྨོས། གཟུགས་མེད་ཨེ་ནི་ཚོས་ཅིག་ང་དེ་བརྟན་བཞུགས་བྱེད་ཡ། བརྟན་བཞུགས་བྱེད་ཡ་དེ་གང་ལྟར་ང་རང་ཚོ་བོད་ཀྱི་གནས་སྟངས་དཀའ་ངལ་མང་པོ་ཞིག་བརྒྱུད་ནས་ད་དེ་འདྲའི་ཅིག་གི་དུས་ཚོད་ལ་ཡ་ངས་དེ་བོད་ཀྱི་ཆོས་དང་རིག་གཞུང་ཅིག་བོད་ཀྱི་ཉམས་པ་མེད་པ་ཅིག་གི་ཏུ་ཟིན་བསྡད་ཡ་ཅིག་དེ་རྒྱ་ཧོར་བོད་གསུམ་ལ་བོད་ཀྱི་བསྐྱར་དུ་ཡང་ཡག་པོ་ཞིག་དར་ཐུབ་ཡག་ཅིག་དང་། ཨེ་ནི་དེ་སྔ་བོད་ཀྱི་རིག་གཞུང་དང་འབྲེལ་བ་མེད་དེ་ངེད་ཀྱི་ནུབ་ཕྱོགས་ཀྱི་ཡུལ་ལུང་ཚོ་ནང་ལ་དོ་སྣང་གསར་པ་སླེབས་བསྡད་ཡག་ཨེ་ནི་གལ་ཆེ་ཞིག་གི་སེམས་ཁམས་རིག་པ་དང་འབྲེལ་ནས་ཚན་རིག་པའི་ནང་ནས་དོ་སྣང་གསར་པ་སླེབས་བསྡད་ཡག་ཅིག་གི་ད་དེ་འདྲ་ཞིག་ཡོང་བསྡད་ཡོད་རེད། དེ་ཡིན་དེ། ཕལ་ཆེར་ད་ངས་བསྟན་པའི་ཞབས་འདེགས་རུ་ཕྲན་བུ་ཞིག་ད་བསྒྲུབས་ཡོད་རེད། ད་ད་དུང་ཡང་ཅིག་ལོ་ཅིག་གི་བཅུ་ཕྲག་ཁ་ཤས་ཤིག་འདུག་བསྡད་ནས་ངས་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཞབས་འདྲེན་ཞབས་ག་སོགས་རེད། བོད་ཀྱི་ཞབས་འདེགས་ཞུ་ཡ་ཅིག་ག་ལ་གང་འཚམ་ཅིག་ཕལ་ཆེར་ངས་བྱེད་ཐུབ་ཀྱི་རེད། བྱས་ཙང་ཀ་ཨེ་ནི་དེ་རིང་དེ་བོད་རྒྱ་ཆེ་མི་མང་གི་ད་བོད་ཀྱི་ཚབ་བྱེད་མཁན་གྱི་མི་མང་ཚོ་རེད། ད་ག་ནང་བཞིན་གྱི་གནས་ཆུང་ཆོས་སྐྱོང་གིས་མཚོན་པའི་ཨེ་ནི་མཁའ་འགྲོ་ཚོས་མཚོན་པའི་ཅིག་ཨེ་ནི་གཟུགས་ཅན་གཟུགས་མེད་ཀྱི་ལྷ་འདྲེ་ལྷ་ཚོས་ཅིག་རེ་འདུན་ཆེན་པོ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངའི་གཟུགས་པོ་བདེ་ཐག་ཆོད་ཡོད། ཨེ་ནི་ད་དུང་མུ་མཐུད་ནས་ད་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གཞུང་། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་གྱི་མི་མང་དེ་ཡིན་དེ་ང་ཡང་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་དཔེ་དད་པ་རྩེ་གཅིག་ཡོད་རེད། ཅིག་དེ་ཡིན་དེ་དེ་རེ་འདོད་སྐོང་ཐུབ་ཡག་ཅིག་གི་ཨེ་ནི་གང་ལྟར་ཨེ་ནི་སྐྱེས་པའི་དགོས་དོན་རུ་ཁོ་གཞན་ལ་ཕན་པ་སྒྲུབ་ཡག་རེད། ཨེ་ནི་ད་ལྟའི་ངའི་ལུས་རྟེན་འདིའི་ཐོག་ནས་མི་ལ་ཕན་པ་ཏན་ཏན་སྒྲུབ་ཐུབ་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཕན་པ་སྒྲུབ་ཐུབ་ངེས་ཀྱི་ལུས་རྟེན་འདི་རིང་པོར་འཚོ་ཐུབ་ཡག་ཅིག་གི་ང་རས་སྨོན་ལམ་རྒྱག་གི་ཡིན། འཕེན་པ་བཏང་གི་ཡིན། ཁྱེད་རང་ཚོ་ཚང་མ་ལོག་གི་ཐུགས་སྨོན་གནང་བྱས་དེ་རིང་དེ་བརྟན་བཞུགས་གནང་ཐུགས་སུ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།